བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་26་དང་ཕྱི་ལོ་2017་ལོའི་ཟླ་བ་8་པའི་ཚེས་པ་18་རེས་གཟའ་པ་སངས་ཀྱི་ལས་རིམ་འདིའི་ནང་དུ་བདུན་ཕྲག་འདིའི་ནང་ཐོན་པའི་བོད་ནང་གི་གནས་ཚུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་གི་གནས་ཚུལ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ལྷོ་ཨ་ཧྥེ་རི་ཀའི་བོ་ཚ་ཝ་ན་ནང་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་སུ་བཅར་མ་ཐུབ་པ་དེར་ཐུགས་ཕམ་དང་སྦྲགས། ཡུལ་དེའི་སྲིད་འཛིན་མཆོག་གིས་དབུས་པའི་ཚོགས་འདུར་ལྷན་ཞུགས་གནང་མཁན་རྣམས་ལ་དགོངས་སེལ་མཛད་ཅིང་། དྲ་ཐོག་ནས་དམིགས་བསལ་གསུང་འཕྲིན་འདི་སྩལ་གནང་མཛད་འདུག། Firstly, I want to say I really feel great, great regret. Since I received sort of invitation first time, I think one year ago. So I very much sort of excited because I consider Africa, I think, the very, very big continent and big potential. So I very, very eager. But then, last now almost two months, quite busy, some program. So, for example, the about one month program in Ladakh. Usually, the high altitude, not much sort of, I said, affect my physical. But this time, I think because of now age, a lot of tiredness like that. So therefore, then the long flight from here to there, my spirit, my mind, very, very eager, but this old body not agree. So now there's no other choice except also the cancel. However, I very, very eager, you see, your meeting should take place there. And then particularly the president really showing genuine, I would say the interest or regarding my visit is a very, very eager president's side, in spite some difficulties. So therefore, I really want to apologize, but I consider this just postponement. Another opportunity definitely come. ༸གོང་ས་མཆོག་གི་གསུང་འཕྲིན་ནང་ད་ལན་བཅར་མ་ཐུབ་པ་དེ་གཙོ་བོ་འདས་པའི་ཟླ་བ་གཉིས་ཙམ་གྱི་རིང་ལ་ཨ་རི་དང་ལ་དྭགས། ལྡི་ལི། མུམ་བྷའི་བཅས་ཀྱི་ནང་མཛད་འཕྲིན་གཅིག་མཇུག་གཉིས་མཐུད་ཀྱི་རྐྱེན་པས་དུས་རྒྱུན་དང་མ་འདྲ་བའི་ཧ་ཅང་སྐུ་ཐང་ཆད་བྱུང་བ་དང་། ལྷག་པར་དུ་རྒྱ་གར་ནས་བོ་ཚ་ཝ་ན་བར་དུ་མཁའ་ལམ་བརྒྱུད་ཆུ་ཚོད་མང་པོ་འགྲོ་དགོས་སྟབས། ཕྱིར་བསྡུ་བྱ་དགོས་བྱུང་ཅེས་བཀའ་ཕེབས་འདུག། གང་ཉིད་མཆོག་ལྷན་ཞུགས་ཡོད་མིན་ལ་མ་ལྟོས་པར་ལྷན་ཚོགས་མུ་མཐུད་གང་ལེགས་བསྐྱང་དགོས་པ་དང་། མ་འོངས་པར་ཡང་གོ་སྐབས་དེ་འདྲ་ཡོང་ངེས་རེད། ད་ག་ནང་བཞིན་བོ་ཚ་ཝ་ན་སྲིད་འཛིན་ངོས་ནས་ཕྱིའི་གནོན་ཤུགས་ལ་མ་འཛེམས་པར་གང་ཉིད་མཆོག་གི་ཆིབས་བསྒྱུར་ཐོག་དམིགས་བསལ་ཐུགས་ཁུར་བཞེས་གནང་བར་ཡི་རང་བསྔགས་བརྗོད་བཅས་མཛད་འདུག། ཐེངས་འདིར་བོ་ཚ་ཝ་ནའི་རྒྱལ་ས་གེ་བྷ་རོན་ནང་རྟེན་གཞི་བྱས་པའི་བོ་ཐོ་གཙུག་ལག་སློབ་ཁང་དུ་ཕྱི་ཟླ་8་པའི་ཚེས་པ་17་ནས་19་བར་དུ་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་32་པ་དེ་འཚོགས་བཞིན་པ་དང་། ལྷན་ཚོགས་སུ་ཆོས་དང་ཚན་རིག། འགྲོ་བ་མི་རིགས་ཀྱི་རང་གཤིས་བཅས་ཀྱི་བརྗོད་གཞི་ཐོག་བགྲོ་གླེང་གནང་བཞིན་པ་རེད། At this point, I would like to call upon him to give us his presentation that would really focus a lot more on his practice, as has been enunciated, and he would be also relying on telling some personal stories around what he does. Over to you, Mhondoro. Thank you. རེས་གཟའ་མིག་དམར་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་པ་དང་། སྐབས་དེར་ག་གལ་གནམ་ཐང་དུ་ དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ནང་བཞིན་འབྲེལ་ཡོད་མི་སྣ་ཁག་བཅས་ཕེབས་བསུར་བཅར་ཡོད་པ་དང་། སྐབས་དེར་ཡང་ད་ལན་སྐུ་ངལ་གསོ་ཆེད་བོ་ཚ་ཝ་ན་ཆིབས་བསྒྱུར་མཛད་འཕྲིན་དེ་ཕྱིར་འཐེན་མཛད་ཡོད་སྐོར་བཀའ་ཕེབས་ཡོད་པ་རེད། ཡ་ནམ་རྒྱུན་ཡིན་ན་མ་འཕྲོད་པ་ག་གེ་མེད། དེ་རིང་ཏོག་ཙམ་མ་འཕྲོད་བྱས་ཙང་ཐང་ཞེ་པོ་ཆད་མཁན་ཆགས་སོང་། བྱས་ཙང་ཨ་ཧྥེ་རི་ཁ་བོད་འགྲོ་ཡ་དེ་བཞིན་ང་རང་འདོད་པ་ཞེ་པོ་ཅིག་ཡོད་དེ་ཁོ་གཟུགས་པོ་ཞེ་པོ་ཐང་ཆད་སོང་། ད་རྡ་རམ་ས་ལ་ཡར་ཡོང་བྱས་ཨ་ནི་བདུན་ཕྲག་གཉིས་གསུམ་ཅིག་དཔེ་ངལ་གསོ་རྒྱབ་བསྡད་ཀྱི་ཡིན། གཟའ་འཁོར་འདིའི་ནང་རྡ་རམ་ས་ལའི་ཉེ་འགྲམ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་གསུམ་པ་དེ་སྐོང་ཚོགས་གནང་བ་དང་། ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་ནང་རྒྱལ་སྤྱིའི་གནས་ཚད་ལྡན་པའི་བོད་རིགས་ཉམས་ཞིབ་པ་དེ་འདྲ་ཐོན་ཐུབ་དགོས་ཀྱི་འདུག་གསུངས་ཡོད་པ་རེད། ད་ང་སྲིད་བྱུས་ཉམས་ཞིབ་ཁང་བཙུགས་དགོས་དོན་གཙོ་བོ་གཅིག་ད་བོད་རིག་པའི་སྒང་ལ་བོད་དང་འབྲེལ་བའི་སྒང་ལ་ཉམས་ཞིབ་གཏིང་ཟབ་པོ་གནང་ཐུབ་མཁན་དགོས་ཀྱི་འདུག་མེད་ན་འགྲིག་གི་མི་འདུག་བྱས་བྱས་ཨ་ནི་ད་སྲིད་བྱུས་ཉམས་ཞིབ་ཁང་བཙུགས་པ་རེད། ད་ཡིན་ནའི་ད་ང་ཚོ་ལ་གྲུབ་འབྲས་སྟོན་ཡ་ཅིག་དགོས་རེད་བ། འདི་མེད་ཡོང་དུས་སྒང་ལ་ང་ཚོ་བོད་ཀྱི་གནད་དོན་འདི་རེ་ལི་ཝེན་ཊི་མི་འདུག་རྒྱལ་སྤྱིའི་སྡིངས་ཆར་དོ་སྣང་བྱེད་དོ་སྣང་བཟོ་དོ་སྣང་ཡོད་པ་བཟོ་ཐུབ་དགོས་གོ། ད་རེས་མདོ་ལམ་སྡིངས་ཆ་འདི་སྒང་ལ་དོ་སྣང་ཡོད་པ་བཟོ་ཐུབ་ཡ་ལས་སླ་པོ་སྡིངས་ཆ་དེ་རྒྱ་གར་ཡོང་འདི་མ་གཏོགས་བཀའ་མོལ་གནང་གི་ཡོད་མ་རེད། ད་ཟླ་བ་གཅིག་ལྷག་ཙམ། ད་འདི་ནང་ལ་ང་ཚོ་བཀའ་མོལ་གནང་ཐུབ་ཀྱི་འདོད་པ་ཡིན་པ་ཡིན་ན་བོད་དེ་འབྲེལ་བ་ཡོད་པ་གསལ་པོ་ཞེ་དྲག་བཟོ་ཐུབ་ཀྱི་རེད་པ། རྒྱལ་སྤྱི་ཐོག་ནས་བཟོ་ཐུབ་ཀྱི་རེད་པ། ད་འདི་ལ་ཉམས་ཞིབ་དགོས་ཀྱི་རེད་པ། ད་མེད་པའི་རྐྱེན་གྱིས་ང་ཚོ་ལྷག་བསྡད་ཡོད། གཞན་མ་གཏོགས་གཅིག་པ་འགའ་ཤས་ཀྱི་བསམ་ཚུལ་ལ་ཨོ་བོད་དོན་ལ་རྒྱབ་སྐྱོར་མི་འདུག་བོད་དོན་ལ་དོ་སྣང་མེད་རྩ་ནས་མ་རེད་ཤག་བོད་དོན་ལ་དོ་སྣང་འདུག་རྒྱབ་སྐྱོར་ཡོང་གི་རེད། ཡིན་ན་ཡང་ང་ཚོ་དོ་སྣང་ཡོད་ཐུབ་ཡ་ཅིག་ཡོད་དགོས་ཡ་ཅིག་བཟོ་ཐུབ་དགོས་འདུག་འདི་ལ་ཉམས་ཞིབ་དེ་ཡིན་གཅིག་མིན་གཅིག་དགོས་འདུག་ཞེས་ཞུ་ཡ་ཡིན། ཚེས་པ་16ནས་18བར་ཉིན་གྲངས་གསུམ་གྱི་ཚོགས་འདུ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བ་རེད། ཚོགས་འདུའི་བརྗོད་གཞི་དེ་བོད་དང་བོད་མིའི་རེ་བ་དང་གདོང་ལེན་ཞེས་རེད་འདུག་ཚོགས་འདུར་རྒྱ་གར་ས་གནས་གང་ས་ནས་བོད་མི་ན་གཞོན་ཉམས་ཞིབ་པ་མི་གྲངས་39ལྷག་ཚོགས་བཅར་ཞུས་ཡོད་པ་རེད། ཕྱི་ལོ་2016གི་སྤྱི་ཟླ་7པ་ནས་བཟུང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་གཏོར་བཤིག་དང་། གྲྭ་བཙུན་རྣམ་པ་བཙན་དབང་གིས་ཕྱིར་འབུད་སོགས་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་བཏང་བར་བརྟེན། བཙུན་མ་རིག་འཛིན་སྒྲོལ་མ་དང་ཚེ་རིང་སྒྲོལ་མ་བསམ་དགའ་བཅས་གསུམ་ནས་རང་སྲོག་བཅད་ཡོད་པ་དང་། བཙུན་མ་དེ་དག་གི་ཁོངས་ནས་བཙུན་མ་ཚེ་རིང་སྒྲོལ་མས་རང་སྲོག་བཅད་དགོས་པའི་རྒྱུ་མཚན་ཇི་ཡིན། ཁ་ཆེམས་ཡི་གེ་ཞིག་བཞག་གནང་བ་དེ་ད་ལན་ལོ་གཅིག་རྗེས་སུ་གཞི་ནས་ཕྱིར་གྱར་བྱུང་ཡོད་པ་རེད། ཞལ་ཆེམས་ཡི་གེ་ནང་དོན་ནས་རྒྱ་ནག་གཞུང་གིས་བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོར་ཐེ་ཇུས་དང་དམ་དྲག་ཧ་ཅང་བྱེད་ཀྱི་ཡོད་པ་གསལ་བོ་ཐོན་ཡོད་པ་རེད། བླ་རུང་ཆོས་སྒར་ནི་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་གནང་ཡུལ་བསྟི་གནས་ཁང་གལ་ཆེན་ཞིག་ཡིན་པ་མ་ཟད་པས། བོད་མི་ཙམ་མ་ཡིན་པར་རྒྱ་ནག་སྐམ་ས་སོགས་ནས་ཡིན་པའི་རྒྱ་རིགས་སློབ་གཉེར་བ་མང་དག་ཞིག་གི་སློབ་གཉེར་བསྟི་གནས་ཡང་ཆགས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་རྒྱ་གར་དབྱིན་ཇིའི་བཙན་འོག་ནས་རང་བཙན་ཐོབ་སྟེ་མི་ལོ་71འཁོར་བའི་ཉིན་མོ་དེ་འཁེལ་བ་དང་། དུས་ཆེན་འདི་རྒྱ་གར་དབུས་ས་ཡོངས་ལ་སྲུང་བརྩི་ཞུ་བཞིན་པ་ལྟར། བོད་མིའི་སྒྲིག་འཛུགས་ནས་ཀྱང་ལོ་ལྟར་བཞིན་གནས་ཡུལ་རྒྱལ་ཁབ་ཀྱི་དུས་ཆེན་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཉིན་བཀའ་ཤག་མདུན་ཐང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ལས་འཕར་ཡན་ཆད་ཀྱིས་སྲི་ཞུ་བ་སོགས་ལྷན་འཛོམས་ཀྱིས་དུས་ཆེན་དེ་སྲུང་བརྩི་ཞུས་ཡོད་པ་རེད། བཀའ་ཤག་གི་མཛད་སྒོ་དེ་གྲོལ་བའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རྡ་ས་སྐོར་སྲུང་ཉེན་རྟོག་ཐང་ཆེན་དུ་ས་གནས་ཡུལ་མིའི་མཛད་སྒོའི་ཐོག་ལ་ཡང་ཕེབས་བཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ནད་པར་ལྟ་རྟོག་བྱེད་མཁན་གྱི་དང་བླངས་ཚོགས་པ་ཞིག་དབུ་འབྱེད་གནང་བ་དང་། ཚོགས་པ་འདིས་བོད་པའི་སྤྱི་ཚོགས་ནང་འཕྲོད་བསྟེན་བདག་གཅེས་དང་སྔོན་འགོག་ཐོག་ལ་གོ་རྟོགས་སྤེལ་རྒྱུ་མ་ཟད། སྦེང་ལོར་གྲོང་ཁྱེར་དུ་སྨན་བཅོས་ཆེད་ཕེབས་པའི་བོད་མིའི་ནད་པ་ཚོར་རོགས་འདེགས་ཞུ་རྒྱུ་ཡིན་པ་རེད། ཚོགས་པ་འདིའི་ཚོགས་མི་རྣམས་སྦེང་ལོར་གྲོང་ཁྱེར་ནང་སྨན་ཞབས་ཐོག་ལ་ཕྱག་ལས་དང་སློབ་སྦྱོང་གནང་མཁན་ཤ་སྟག་རེད་འདུག་ལས་གཞི་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་འོག་སྦེང་ལོར་ལྷོ་སྤྱི་ལས་ཁུངས་ནས་གསར་འཛུགས་གནང་བ་ཞིག་རེད་འདུག་དེ་བཞིན་བཀའ་བློན་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེའི་འཕྲོད་བསྟེན་དང་ཁྱིམ་གཞིས་བདེ་སྡུག་བློན་ཆེན་སྐུ་ཞབས་ར་མེཤ་ཀུ་མར་མཆོག་མཇལ་འཕྲད་ཞུས་ནས། ཀར་ནཱ་ཊ་ཀ་གཞུང་ནས་ཁྱབ་ཁོངས་བོད་པའི་གཞིས་ཆགས་ཁག་གི་སྨན་ཁང་ཡར་རྒྱས་སོགས་ཀྱི་རོགས་རམ་ཡང་ཞུས་འདུག་བཀའ་བློན་མཆོག་གིས་ས་ཁུལ་རྒྱ་གར་མཐོ་སློབ་ཁག་ཏུ་སློབ་གཉེར་བྱེད་བཞིན་པའི་བོད་མི་ན་གཞོན་རྣམས་ལ་ཡང་བཀའ་ཤག་གི་སྲིད་བྱུས་དང་ལྷག་པར་བོད་མིའི་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་གསུང་བཤད་བཅས་གནང་འདུག་མཚམས་འདི་ནས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེ་ཞུས་ཟིན་པ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་གཟའ་ཟླ་བ་ནས་པ་སངས་བར་དུ་ཉིན་ལྟར་རྒྱང་སྲིང་ཞུས་པའི་གསར་འགྱུར་རྣམས་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།